འཇིགས་མེད་དྲ་ལམ་ཡིན་གྱི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ང་ཚོའི་འདི་ནས་དབྱིན་ཇི་གི་བརྗོད་པ་12་ནང་གི་བརྗོད་པ་བདུན་པ་དེ་བཟོས་རེད། ད་དེ་སྔ་ང་ཚོས་བརྗོད་པ་མང་པོ་ཞིག་སྦྱངས་ཚར་བ་རེད། ད་ལྟ་བ་ཡི་བརྗོད་པ་དེ་བཞི་སྦྱངས་ཚར་བ་རེད། དེའི་སྒང་ལ་དུས་འདས་པ་ལ་བརྗོད་པ་གཉིས་བྱས་ནས་སྦྱངས་ཚར་བ་རེད། ད་དེ་རིང་ང་ཚོ་བརྗོད་པ་བདུན་པ། དུས་འདས་པ་གི་བརྗོད་པ་གསུམ་པ་དེ་ཆགས་ཀྱི་ཡོད་རེད། བརྗོད་པ་དེ་ག་རེ་ཟེར་ན་ང་ཚོ་གི་དེ། Past Perfect ལབ་དེ་ཆགས་ཀྱི་ཡོད་རེད། Past ཟེར་དུས་འདས་པ་ལབ་ཀྱི་ཡོད་རེད་བ། Perfect ཟེར་དུས་ཡོངས་གྲུབ། ཁ་སང་ང་ཚོས་ད་ལྟ་བ་དེ་ལ་ད་ལྟ་བ་དང་ད་ལྟ་བ་ཡོངས་གྲུབ་ཟེར་འགྲོ་རེད་བ། དེ་ག་ནང་བཞིན་གྱི་འདས་པ་དེ་ལ་ཡང་འདས་པ་དང་འདས་པ་ཡོངས་གྲུབ་ཟེར་ནས་འགྲོ་ཡ་ཡོད་རེད། ད་དེ་ཡོངས་གྲུབ་ལབ་ཡ་གི་ཚིག་སྟོན་ཡ་དེ་ག་རེ་སྟོན་དགོས་རེད་ཟེར་ན་ང་ཚོས་had ལབ་ཡ་དེ་སྟོན་དགོས་རེད། འདི་ལ་ང་ཚོས་ཀྱི་ད་ལྟ་བ་ལ་བེད་སྤྱོད་བཏང་དུས་have དང་། has ལབ་ནས་གཉིས་བེད་སྤྱོད་བཏང་རེད་བ། འོ་འདི་གི་have དང་has གི་འདས་ཚིག་དེ་had ལབ་ཡ་དེ་རེད། ད་དུས་འདས་པ་ལ་ཡོངས་གྲུབ་བཟོ་དུས་had རྒྱབ་དགོས་ཀྱི་ཡོད་རེད་བ། དེ་ནི་ང་ཚོས་བརྗོད་པ་བཟོ་སྟངས་དེ་ལ་དང་པོ་བྱེད་པ་པོ་བྱས། འདི་རྗེས་ལ་had རྒྱབ། དེ་རྗེས་ལ་ཨ་ནི་བྱ་ཚིག་གི་ང་ཚོ་གསུམ་པ་དེ་ཡོད། བྱ་ཚིག་གི་གཟུགས་གསུམ་པ་དེ་རྒྱབ་དགོས་ཀྱི་ཡོད་རེད། ད་འདི་བརྗོད་པ་དེ་བཟོ་ཡ་ལས་སླ་པོ་ཡོད་རེད་བ། བརྗོད་པ་དེ་ཁྱེད་རང་གིས་ཅིག་བཟོ་དགོས་ཀྱི་ཡོད་ན་བྲིས་དགོས་ཀྱི་ཡོད་ན་ལས་སླ་པོ་རེད། དང་པོ་བྱེད་པ་པོ་བྲིས། དེ་ནས་had རྒྱབ། དེ་ནས་འདི་གསུམ་པ་དེ་བྱ་ཚིག་གི་གཟུགས་གསུམ་པ་རྒྱབ། དེ་ནས་བྱ་བའི་ཡུལ་རྒྱབ་འགྲོ་ཡ་རེད། ལས་སླ་པོ་རེད། ད་ཡིན་ན་ཡང་བརྗོད་པ་འགོ་ཚུགས་དགོས། འདི་བརྗོད་པ་ང་ཚོ་བོད་སྐད་ནང་གི་བརྗོད་པ་ག་འདྲ་ཅིག་ལ་བེད་སྤྱོད་གཏང་དགོས་རེད་ལབ་ཡ་ཡོད་རེད་བ། གནད་འགག་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ང་ཚོས་ངས་འདིའི་སྒང་ལ་ག་རེ་ཟེར། ཞིབ་འཇུག་ཟེར་ན་མི་འདུག་འདི་ལས་ཀ་མང་པོ་བྱས་ཡིན་ཏེ། ག་རེ་ཟེར་ན་འདི་ང་ཚོ་བོད་སྐད་ནང་ལ་ལབ་དགོས་དུས་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་འདུག་ཡིན་ན་ཡང་ད་ག་འདྲ་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ལས་ཀ་དེ་དུས་འདས་པ་རང་ལ་ཚར་བའི་གི་རྣམ་པ་སྟོན་ཡ་ཅིག་ཆགས་ཀྱི་ཡོད་རེད། དཔེར་ན། ང་བོད་ལ་ཕྱིན་ཡིན་ལབ་ཀྱི་ཡོད་རེད་བ། ང་བོད་ལ་ཕྱིན་ཡིན་ལབ་ན་ཅིག་ལས་ཀ་དེ་ག་རེ་ཟེར་ན་དུས་འདས་པ་ལ་འགྲོ་བ་ཙམ་སྟོན་གྱི་ཡོད་རེད་མ་གཏོགས་པའི་ག་དུས་འགྲོ་ཚར་རེད་ལབ་ཀྱི་དེ་འདྲ་ཞིག་སྟོན་གྱི་ཡོད་མ་རེད། དཔེར་ན་ངས་ཀུ་ཤུ་ཟས་ཡིན་ལབ་འགྲོ་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ཆུ་བཏུང་ཡིན་ལབ་འགྲོ་གི་ཡོད་རེད་བ། འདི་ཚང་མ་ང་ཚོ་གི་འདས་པ་ཡིན་པ་ལ་འདས་པ་ཙམ་ལབ་ཀྱི་ཡོད་རེད། ལས་ཀ་ཚར་བའི་གི་རྣམ་པ་ཙམ་སྟོན་པ་དེ་རེད། ད་དེ་རིང་འགྲོ་ཡིན་ན་འདི་མ་རེད། བཀྲ་ཤིས་had gone ལབ་ཡོད་རེད་བ། ཚིག་གི་རྩ་བའི་དེ་འདི་རེད། བཀྲ་ཤིས་had gone རྩ་བའི་གི་འདི་རེད། ད་བཀྲ་ཤིས་had gone ལབ་ཅིག་དང་ཨ་ནི་བཀྲ་ཤིས་went ལབ་ཅིག་ལ་ཚིག་འདི་ལ་གཉིས་འདི་ལ་ཁྱད་པར་ག་རེ་འདུག་རེད་བ། བཀྲ་ཤིས་went ཟེར་ན་བཀྲ་ཤིས་ཕྱིན་པ་རེད་ལབ་ཡ་རེད། བཀྲ་ཤིས་had gone ཟེར་ན་ཨ་ནི་བཀྲ་ཤིས་འགྲོ་ཚར་སོང་ལབ་ཡ་དེ་རེད། རེད་བ། ད་འདི་ཁྱད་པར་དེ་འདི་རེད། བཀྲ་ཤིས་སྔོན་མ་ནས་འགྲོ་ཚར་སོང་ལབ་ཡ་དེ་རེད། བཀྲ་ཤིས་went ལབ་ན་བཀྲ་ཤིས་ཕྱིན་སོང་ལབ་རེད། བཀྲ་ཤིས་had gone ལབ་དུས་ཨ་ནི་བཀྲ་ཤིས་འགྲོ་ཚར་སོང་ལབ་ཡ་གི་རེད། ད་དུས་འདས་པ་ལ་ཨ་ནི་ག་རེ་ཟེར་ན་བཀྲ་ཤིས་ཕྱིན་སོང་ཟེར་དུས་འགྲོ་བའི་གི་ག་རེ་ཟེར་ན་ཁོ་དུས་འདས་པ་ལ་འགྲོ་བ་ཙམ་སྟོན་པ་རེད་བ། བཀྲ་ཤིས་had gone ལབ་དུས་བཀྲ་ཤིས་སྔོན་མ་ནས་འགྲོ་ཚར་རེད་ལབ་འགྲོ་ཅིག་འགྲོ་ཚར་རེད་ལབ་འགྲོ་ཅིག་དེ་འདྲ་རེད། ནི་I had seen ལབ་དུས་ངས་སྔོན་མ་ནས་མཐོང་སོང་། མཐོང་བ་ཙམ་མཐོང་བ་གཅིག་པོ་མ་རེད་བ། སྔོན་མ་ནས་མཐོང་སོང་ལབ་ཡ་དེ་རེད། དཔེར་ན་ངས་མཐོང་སོང་ལབ་ཡ་དང་ངས་སྔོན་མ་ནས་མཐོང་སོང་ལབ་ཡ་ཡོད་ར། ངས་ག་དུས་ནས་མཐོང་སོང་ལབ་ཡ་ཡོད་ར། དེ་ངས་དེ་མཐོང་མཐོང་ག་ར་ལབ་ཡ་འགྲོ་ཅིག་ག་དུས་ནས་མཐོང་སོང་ལབ་ཡ་ཡོད་ཨ། འོ་དེ་འདྲ་ཆགས་ཀྱི་ཡོད་རེད། We had eaten རེད་བ། ང་ཚོ་གིས་དེ་eat གི་གཟུགས་གསུམ་པ་དེ་ལ་འདི་eaten རྒྱག་གི་ཡོད། eaten རྒྱག་གི་རེད། We had eaten ལབ་ན་ང་ཚོ་གིས་ཟ་ཚར་ཡིན། རྒྱ་གར་འགྲོ་ན་कब से ལབ་ཡ་ཞིག་འདུག་ཨ། འོ་དེ་འགྲོ་སྔོན་མ་ནས་ཟ་ཚར་ཡིན་ལབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་བརྗོད་པ་དེ་ལ་ག་ཟེར་ན་འདི་had དེ་have དང་has གཉིས་ཆ་གི་འདས་ཚིག་རེད། དེ་འདི་ག་ཟེར་ན་འདི་ཚང་མ་ལ་had had had རྒྱག་དགོས་རེད། བྱེད་པ་པོ་ག་རེ་ཡིན་པ་ཡིན་ན་had had had རེད། སྟབས་བདེ་མོ་ཞེ་དྲག་ཡོད་རེད། དེ་ལ་དེ་རྙོག་དྲ་དེ་གམ་ཅིག་དཀའ་ངལ་དེ་གམ་ཞིག་ཡོད་མ་རེད། ད་ང་ཚོ་གི་འདི་ལ་བྱ་བའི་ཡུལ་རྒྱབ་དུས་དཔེར་ན་gone འགྲོ་དུས་ཨ་ནི་to school རེད་བ། ག་ཟེར་ན་སློབ་གྲྭ་ལ་ཕྱིན། ག་ཟེར་ན་འགྲོ་སོང་ལབ་ཡ་འགྲོ་ཅིག I had seen this film འདི་ལྟད་མོ་དེ་ངས་སྔོན་མ་ནས་མཐོང་སོང་ལབ་ཡ་འགྲོ་ཅིག་ཡང་སྔོན་མ་ནས་ལྟ་ཡིན་ལབ་ཡ་འགྲོ་ཅིག We had eaten an apple. ང་ཚོས་ཀུ་ཤུ་ཟས་ཚར་ཡིན་འགྲོ་ཅིག་ཀུ་ཤུ་ཟ་ཡོད་ད། ཟ་ཡོང་ཟ་ཚར་ཡིན་ལབ་ཡ་འགྲོ་དེ་འགྲོ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་རྗེས་ལ་ང་ཚོ་ད་ག་རེ་ཟེར་ན་འདི་ཟེར་ན། ད་འདི་ལ་དྲི་ཚིག་དང་དགག་ཚིག་ཡང་ཡོད་རེད་བ། བརྗོད་པ་དེ་རང་ཡིན་པ་ལ་དྲི་ཚིག་གི་བརྗོད་པ་དང་དགག་ཚིག་གི་བརྗོད་པ། ད་དཔེར་ན་དྲི་ཚིག་འགྲོ་བཞིན་པ་ཡིན་ན་ང་ཚོ་ཡི་སྔོན་མ་བརྗོད་པ་དེ་ཚོ་མང་པོ་ནང་སྦྱངས་ཚར་བ། ད་ག་རང་དེ་རེད། འདི་had དེ་བྱ་ཚིག་གི་རོགས་པ་དེ་སྔོན་ལ་བརྒྱབ། ཨ་ནི་བྱེད་པ་པོ་དེ་མཇུག་ལ་རྒྱག་ཡ་ཡོད་དེ་རང་རེད་དེ། had དེ་བྱ་ཚིག་གི་རོགས་པ་ར། you ཨ་ནི་བྱེད་པ་པོ་རེད། had you ཨ་ནི་དེ་རང་རྒྱབ་ལོགས་དེ་རང་འཇགས་རེད། Had you seen this? ཁྱེད་རང་གིས་འདི་མཐོང་མྱོང་བས། ར་དེ་འདྲ་ཞིག་མཐོང་སོང་ཡ་མ་རེད། ཁྱེད་རང་གིས་འདི་མཐོང་མྱོང་བས་ལབ་ཡ་འདྲ་ཞིག་དེ་འདྲ་ཆགས་ཀྱི་རེད། She had not seen this. ད་འདི་དགག་ཚིག་དེ་རེད། དགག་ཚིག་ལ་ང་ཚོ་རྒྱབ་དུས་འདི་བྱ་ཚིག་གི་རོགས་པ་དང་བྱ་ཚིག་གི་བར་དག་ལ་དགག་ཚིག་དེ་རྒྱག་ཡ་རེད། She had not seen this. མོས་འདི་མཐོང་མྱོང་ཡོད་མ་རེད། མོས་འདི་ མཐོང་མྱོང་ཡོད་མ་རེད། མོས་མཐོང་ཡོད་མ་རེད་ད་ལབ་ཡ་དེ་གི་ནང་དོན་འདི་མ་རེད། མོས་མཐོང་མྱོང་ཡོད་མ་རེད་ལབ་ཡ་གི་ནང་དོན་འདི་ཆགས་ཀྱི་ཡོད་རེད་བ། དེ་ནི་ད་འདི་ལ་ད་དུང་ག་རེ་བཞག་ཡོད་རེད་ཟེར་ན། ང་ཚོ་གི་འབྲེལ་ཚིག་གི་སྐོར་ལ་དཔེར་ན། ཁྱེད་རང་ཁ་ལག་ཟས་ཡིན་པས་ལབ་ཡ་ཅིག་དང་། ཨ་ནི་ཁ་ལག་ག་རེ་ཟས་ཡིན། ག་དུས་ཟས་ཡིན། ག་ཚོད་ཟས་ཡིན། ག་བ་ལ་ཟས་ཡིན་ལབ་མང་པོ་ཡོད་རེད་བ། འོ་འདི་འདྲ་གི་འབྲེལ་ཚིག་མང་པོ་བཏང་ཡོད་རེད། དེ་ཚང་མ་འདི་ག་རེ་ཟེར་ན། འབྲེལ་ཚིག་དེ་ཚང་མ་འདིའི་སྐོར་ལ་རྒྱག་ཡ་རེད་དེ། འདི་ང་ཚོ་འབྲེལ་ཚིག་འདི་རེད་བ། དེ་འདིའི་སྐོར་ལ་དེ། Why had you seen this? ཁྱེད་འདི་ག་རེ་བྱས་ནས་མཐོང་མྱོང་། རེད་བ། Where ད་ནི། Where had you seen this? ཁྱེད་འདི་ག་བ་ལ་མཐོང་མྱོང་། When had you seen this? ཁྱེད་འདི་ག་དུས་མཐོང་མྱོང་ལབ་ཡ་འདྲ་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་འདི་རེད། ཨ་ནི་ད་དེ་རིང་གི་བརྗོད་པ་དེ་ག་ནི་འདི་བརྗོད་པ་དེ་སྤྱིར་བཏང་བརྗོད་པ་ཏོག་ཙམ་གལ་ཆེ་ཡ་ཅིག་རེད། ཨ་ནི་རྗེས་མ་འདི་ཡི་སྐོར་ལ་རྣམ་གཞག་ཏོག་ཙམ་རྒྱས་པ་ཚིག་གྲུབ་མང་པོ་ཟེར་ནས་བསྡད་ཡོད་རེད། རྗེས་མ་ང་ཚོས་འདི་ཐད་གཏོང་གི་སློབ་ཚན་ནང་ལ་ནི་ང་ཚོས་ཀྱི་འདི་ངོ་སྤྲོད་ཞུ་ཡ་དེ་ཡིན། ཨ་ནི་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ལྷན་རྒྱས་ཁམས་བཟང་། ཐུགས་རྗེ་ཆེ།